ད་འདི་བསྔོ་སྨོན་ཆེན་མོ་འདི་བསྒྱུར་གོ་ནི་ག་བ་ཡིན་ན་འདི་བསྒྱུར་རྒྱུ་འདི་ཁུར་མ་རེད། གཅིག་ལས་ཚོ་བ་སོང་ཡིན། ཕྱིན་ཅི་ལོག་མ་གི་ལོག་ཁྲི་ར་ཡི་གོ། དེ་ཡན་ཆད་ཀྱི་ཡིན་གྱི་ན་སློབ་ཆེན་འདིའི་ནང་ན་སློབ་ལོ་13་ཡོད་ནི་རེད། དེ་མོ་ཟེར་དུ་ཚང་མ་ཡིན་གྱི་ན་སློབ་ཁྲིད་ལ་ཉན། དེ་འཕྲོ་དགེ་རྒན་ཚང་མ་གི་སློབ་ཁྲིད་ལ་ཉན་དེ་ནི་དེ་གདེང་འཇོག་ཡིན། དེ་མོ་ཡིན་ནི་བྱ་བ་ཡང་མང་ང་འདུག་གོ། ད་ཡིན་ད་ན་ངས་འདི་བསྔོ་སྨོན་ཆེན་མོ་འདི་འདུག་བསྒྱུར་རྒྱུ་འདི་ད་ལོ་བཅུ་ཕྲག་འདིའི་ནང་མང་ཆེ་བ་ད་དགོང་མོ། དགོང་མོ་དུས་ཚོད་ཁོ་ལ་ཉན་ན་ནམ་ཚ་ཐུང་ཐུང་ནས་བྱུང་ཡིན། ད་ནི་ད་དུས་ཚོད་འདི་འདྲ་ཚ་བ་ད་ནས་ཡོད་རེད་ས་དུས་ཚོད་12་ར་ཚ་བ་གཅིག་ད་དེ་མོ་ཡིན་ད་ན་དེ་ནང་ད་དུས་ཚོད་མང་ཟིག་ཡོད་གི། དེ་བེད་སྤྱོད་དེ་ད་ནི་ཕལ་ཆེར་མཚན་མོ་དུ་ཕྱིན་ནས་དེ་ག་ཅི་རེད་སོང་རེད། ད་དེ་ག་ཅི་རེད་སོང་ན་ད་ཆི་ཟིག་རེད་ཟེར་ན་འདི་ཡོད་ཀྱི་ངལ་གསོ་གི་ཉི་མ་གཟའ་ཉི་མ་ད་ད་འདི་མོ་ཡིན་ཟེར་ན་འདི་ཚང་མ་ད་ཕལ་ཆེར་ལོ་10་ར་བ་ད་ང་ཕལ་ཆེར་མ་སོང་། ད་དུང་ལ་ལོ་10་འདིའི་རིང་ང་ཡིན་ནས་སོང་ན། གནངས་ང་ར། དེ་འཕྲོ་དབྱར་གནང་དགུན་གནང་ཟེར་གྱི་ན་དེ་མོ་ན་ད་གཏན་ནས་བ་གི་སྒོ་མ་བར་དེ་མོ་ཡིན་ནི་ད་བྱ་བ་ལས་ན་དེ་མོ་ཟིན། སྨན་པ་ཆེན་མོ་ལི་ཧྲི་ཀྲིན་གྱིས་གསོ་རིག་གི་བསྟན་བཅོས་སྔོ་འབུམ་ཆེན་མོ་འདི་རྩོམ་གནང་མཛད་པ་འདིས། གནའ་བོའི་ཀྲུང་ལུགས་གསོ་རིག་གིས་འཛམ་གླིང་གསོ་རིག་ལ་ཤུགས་རྐྱེན་ཐེབས་པར་མ་ཟད། བསྟན་བཅོས་འདིས་དེང་རབས་སྐྱེ་དངོས་རིག་པ་དང་སྲོག་ཆགས་རིག་པ། གནམ་དཔྱད་རིག་པ། ས་ཁམས་རིག་པ་སོགས་ཀྱི་ཐད་ལའང་སྐུལ་འདེད་ཀྱི་ནུས་པ་ཆེན་པོ་ཐེབས་པས། འཛམ་གླིང་གི་མཁས་པ་མང་བོ་ཞིག་གིས་བསྟན་བཅོས་འདི་ལ་ཀྲུང་གོའི་རིག་གནས་ཀུན་བཏུས་ཀྱི་དཔེ་དེབ་ཅེས་བསྔགས་པར་བྱེད། དེ་ལྟར་དུས་རབས་17་པ་ནས་འགོ་ཚུགས་ཏེ། ཀྲུང་ལུགས་གསོ་རིག་གི་ཁྱད་དུ་འཕགས་པའི་བསྟན་བཅོས་འདི་འཛམ་གླིང་གི་ཡིག་རིགས་གཞན་དུ་འགྱུར་བའི་དབུ་ཚུགས། ཡིན་ནའང་། རང་རེའི་བོད་དུ་སྲོང་བཙན་གྱི་དུས་སུ་ཀོང་ཇོས་བསྣམས་པའི་སྨན་དཔྱད་ཆེན་མོ་དང་། མི་འཇིགས་པའི་མཚོན་ཆ། རིན་ཆེན་དབྱིག་སོགས་རྒྱ་ནག་གསོ་རིག་གི་བསྟན་བཅོས་རེ་འགའ་བསྒྱུར་བའི་ངག་བྲིས་ཡོད་པ་ཙམ་ལས། ལོ་ངོ་400འི་ཚུན་ལ་མིང་རྒྱལ་རབས་ཀྱི་སྨན་རྩིས་རིག་པ་བ་ལི་ཧྲི་ཀྲིན་གྱིས་མཛད་པའི་སྔོ་འབུམ་བསྟན་བཅོས་ཀུན་ལས་རྒྱལ་བོ་སྔོ་འབུམ་ཆེན་མོ་འདི་ཉིད། རང་རེའི་བོད་སྐད་དུ་བསྒྱུར་བའི་ལོ་རྒྱུས་ཀྱི་གསུང་བྲིས་ཅི་ཡང་མེད་རྐྱེན། མཚོ་སྔོན་སློབ་ཆེན་བོད་ལུགས་གསོ་རིག་སློབ་གླིང་གི་དགེ་རྒན་ཆེན་མོ་རྣམ་རྒྱལ་ཐར་ལགས་ཀྱིས། བགྲང་བྱ་དུ་མའི་རིང་ལ་ངལ་བའི་འདུན་པ་རིང་དུ་བསྲིངས་ནས། གསོ་རིག་ཀུན་ལ་ཤུགས་རྐྱེན་ཟབ་པའི་ལི་ཧྲི་ཀྲིན་གྱི་བསྟན་བཅོས་སྔོ་འབུམ་ཆེན་མོ་འདི་བོད་ཡིག་ཏུ་བསྒྱུར་སྐྲུན་བྱས་པ་དེས། བོད་རིག་པ་སྤྱི་དང་། ཁྱད་པར་དུ་དཔལ་ལྡན་གསོ་བ་རིག་པའི་སྡེ་ལ་གྲགས་འགུལ་ཆེན་པོ་བསླངས། རྣམ་རྒྱལ་ཐར་ར་མཚོན་རྒྱུ་ན། འདིའི་ལ་ཁ་ན་ཁྱད་ཆོས་ཆི་ཟིག་ཡོད་གི། གཅིག་རྣམ་རྒྱལ་ཐར་འདིའི་སྙིང་སྟོབས་རེད། འདིའི་སྙིང་སྟོབས། འདིའི་དེ་འཕྲོ་ནས་བརྩོན་འགྲུས། འདིའི་རིག་པ་གི་རྩལ་དེ་ད་བླ་ན་མ་མཆིས་པ་ཟིག་རེད། དེ་ཆི་ཟིག་ཟེར་རྒྱུ་ན་འདིའི་བོད་དུ་འདི་རང་ཁའི་ཆུང་ཆུང་གི་གླེགས་བམ་ཟིག་མ་རེད། ཞེ་གི་བོད་དུ་ཆེན་པོ་ཟིག་གི་བཞི་ཡོད་གི། གནའ་བོའི་ཀྲུང་ལུགས་གསོ་རིག་གི་ལོ་རྒྱུས་ཀྱི་ཆུ་རྒྱུན་ཡར་དེད་ན། དེ་ལའང་ས་སྒང་འདིར་འཚོ་ཞིང་གཞེས་པའི་རླབས་ཆེན་གྱི་མི་རིགས་གཞན་དང་འདྲ་བར་གསོ་རིག་རིག་གནས་ཀྱི་ལོ་རྒྱུས་ཤིན་ཏུ་རིང་པོ་ཡོད་ཅིང་། དེ་དག་ལས་གསོ་བྱེད་གཞུང་ལུགས་ཀུན་གྱི་སྙིང་བོའམ་ཞྭ་མོ་ལྟ་བུར་གྱུར་པ་ནི། རྒྱལ་པོ་ཧུང་ཏིས་མཛད་པའི་ཧུང་ཏིའི་སྨན་གཞུང་དང་ཞང་ཧུང་རྒྱལ་པོས་བརྩམས་པའི་ཞང་ཧུང་སྔོ་འབུམ། རྒྱ་ནག་དྲང་སྲོང་གིས་མཛད་པའི་རིན་ཆེན་དབྱིག་དང་སྨན་རྩིས་རིག་པ་བ་ལི་ཧྲི་ཀྲིན་གྱིས་མཛད་པའི་སྔོ་འབུམ་ཆེན་མོ་སོགས་ཡིན་པ། ཀྲུང་ལུགས་གསོ་རིག་གི་གསོ་བྱེད་ཀྱི་བསྟན་བཅོས་ཀུན་ལ་གྲགས་ཡོད། དེ་ལྟ་ན་ཀྲུང་ལུགས་གསོ་རིག་གི་གཞུང་ཐམས་ཅད་ཀྱི་རྩེ་མོའམ་རྒྱལ་པོ་ལྟ་བུར་གྱུར་པའི་སྔོ་འབུམ་ཆེན་པོ་འདི་ནི། མིང་རྒྱལ་རབས་ཀྱི་གོང་མའི་བླ་སྨན་ལི་ཧྲི་ཀྲིན་གྱིས། སྨན་གྱི་ངོས་འཛིན་དང་ལྟ་བ་མི་མཐུན་པ་རྣམས་ཕྱོགས་སུ་བསྡུས་ནས། སྔ་ཕྱིར་མི་ལོ་27་གི་རིང་ལ་བརྩམས་གནང་གྲུབ་པ་ཞིག་ཡིན་པས། འདི་ནི་ཀྲུང་ལུགས་གསོ་རིག་གི་ལོ་རྒྱུས་སྟེང་བསྙོན་དུ་མེད་པའི་བསྟན་བཅོས་གྲགས་ཅན་ཞིག་ཡིན། ཐེངས་དང་པོ་ལི་ཧྲི་ཀྲིན་གྱི་མཚན་གོ་ནོ་འདི་དགེ་རྒན་བཀའ་དྲིན་ཅན་ཚང་མཚན་བརྗོད་པར་དཀའ་བའི་དོན་གྱི་སླད་དུ་སྨྲས་ན། ཤིང་བཟའ་བན་ཁྲི་དང་སྐལ་བཟང་ཆོས་ཀྱི་རྒྱལ་མཚན་དཔལ་བཟང་བོ་གི་མདུན་ནས། སོག་བོད་སྨན་ཁང་གི་ས་ཕྱུགས་འཛིན་གྲྭ་ཐེངས་གཉིས་པ་གི་ནང་ནས་ད་ཁིར་ཚང་གི་མདུན་ནས་གོ་ནས། དེ་ཆི་ཟིག་ག་གོ་ནས་ཟེར་ན་ལི་ཧྲི་ཀྲིན་གི་བརྩམས་མདོ་ཟིག་ང་ཆོ་ཁྲིད་ཐལ། ང་ཆོ་ཁྲིད་དུས་ཐ་ཚོ་དེ་ཡ་མཚན་ཟིག་རེད། དེའི་ནང་ན་བརྩམས་མདོ་གི་ནང་ནས་རྩ་ནི་ཁྲག་གི་རྩ་ཡིན་ལ། རླུང་དང་ཁྲག་གི་སྣ་འདྲེན་ཡིན། ཁྲག་རྒྱུན་རྒྱུ་བའི་ལམ་ཡིན་ཞིང་། དབུགས་རྒྱུན་ལ་ཡང་དམ་པོར་འབྲེལ་དུ་ཡོད། དེ་ལྟར་ས་གཞི་ཀློང་རྒྱ་ལྟར། ཁྲག་གི་རྒྱུན་གྱི་འདེགས་ནི་ཡིན་ཟེར་ཡོད་ཀི་ར། ཆི་མོ་ཡག་པ་ཟིག་གསུངས་ཡོད་ཀི་ར། དགེ་རྒན་བཀའ་དྲིན་ཅན་ཚང་འདི་གང་ཟིག་གི་སྨན་པ་ཟིག་ཡིན་ནི་རེད་དེ་ཟིག་ངས་ཞུས་དུས། ཞུས་དུས་ད་ཆི་གསུང་གི་ཟེར་ན། ད་འདི་ད་རྒྱ་ནག་གི་ད་ལི་ཧྲི་ཀྲིན། སྨན་པ་ལི་ཧྲི་ཀྲིན་ཟེར་ན་གསོ་རིག་གི་ལ་ཁ་ཕྱག་རྗེས་ཆེ་ནོ། སྔོ་སྨན་ར་ཐང་སྨན་ལྡུམ་སྨན་ལ་སོགས་པ་ད་གིས་ཕྱག་རྗེས་ཆེ་ནོ་ད་ལི་ཧྲི་ཀྲིན་ཡིན་ནི་རེད་ཟེར་གི། ཏག་ཏག་མི་ལོ་བཅུ་ཕྲག་ལྷག་གི་རིང་ལ་ཁོ་རང་ལས་ཚོགས་སུ་ཞུགས་པའི་ཞོར་དུ། རང་ཉིད་གཅིག་པུ་དཔེ་ཁང་ཆུང་ཆུང་འདི་དང་འདུག་སྟེགས་ཆུང་ཆུང་འདི་ལས་བསྡད་དེ། ལི་ཧྲི་ཀྲིན་གྱིས་མཛད་པའི་བེམ་པོ་50འི་བདག་ཉིད་ཅན་གྱི་གསོ་རིག་གི་བསྟན་བཅོས་སྔོ་འབུམ་ཆེན་མོ་འདིའི་ཤོག་ལྡེབ་རེ་རེ་དང་ཡིག་འབྲུ་རེ་རེ་མཆན་བུ་བཏབ་སྟེ་བོད་ཡིག་ཏུ་བསྒྱུར་བའི་འགོ་བརྩམས་ཤིང་། མ་གཞི་ནས་དགེ་རྒན་རྣམ་རྒྱལ་ཐར་ལགས་ལ་སྔ་མོ་ནས་ལི་ཧྲི་ཀྲིན་གྱིས་མཛད་པའི་བསྟན་བཅོས་སྔོ་འབུམ་ཆེན་མོ་འདི་ལ་སློབ་སྦྱོང་དང་ཞིབ་འཇུག་བྱས་ནས་བོད་ཡིག་ཏུ་བསྒྱུར་རྒྱུའི་དམ་བཅའ་སྔོན་དུ་སོང་ཡོད་པས། སྤྱི་ལོ་2002ལོ་ནས་བཟུང་ཁོ་རང་བསྟན་བཅོས་ཀྱི་མ་དཔེ་དང་པར་གཞི་འཚོལ་སྡུད་ཀྱི་ལས་སུ་ཞུགས་ནས་ལོ་ངོ་7ཙམ་ལ་སྟ་གོན་བྱས། དྲང་བོར་བཤད་ན། ཁོང་གིས་འདི་ལྟར་ཤ་འབུལ་རུས་འབུལ་བྱས་ཏེ་བསྟན་བཅོས་འདི་བོད་ཡིག་ཏུ་བསྒྱུར་དགོས་པའི་རྒྱུ་མཚན་ཅི་ཡིན་ནམ། རང་ག་རང་ང་ཡིན་གྱི་ན་གསོ་རིག་ག་ཉན་ན་དེ་མོ་ཟིག་རེད། ད་ཡིན་ཐང་ན། ད་ངོ་མ་བཤད་ན་ད། ཆི་ཟེར་གོ་ནི་རེད། ད་མྱི་སེམས་ནད་དུ་ཁོང་དུ་མི་འཇོན་ནི་ཟིག་ད་ཁ་ལ་ཟ་རྒྱུ་སྐྱ་རེ་གོན་རྒྱུ་ད་དེ་མོ་ཙམ་ཟིག་མ་ཡིན་པར། ད་སེམས་ཅན་གི་དོན་གཙོ་ཟིག་ནི་ར་ཅིག་ཅིག་ཆེ་གི་ར་ར། ད་མདོར་བསྡུས་རེ་སོང་ན། ད་སྔོ་འབུམ་ཆེན་མོ་འདི་ད་ཁོང་དུ་བོད་ལ་བསྒྱུར་ཐང་ན། ད་ནད་པ་ཙིག་ཟིག་ཕན་ཆེ་གི་ཟིག་ད་སྨན་པ་རིགས་གི་ཞི་བདེ་རེ་ཆོ། རྒྱ་ནག་གི་གསོ་རིག་ར་བོད་གི་གསོ་རིག་གཉིས་ཞི་བདེ་རེ་ཆོ་ཙིག་ཟིག་ཕན་ཆེ་གི་འདུག་དེ་མོ་ཟིག་ད་ཅིག་གཉིས་ཀ་ལ་ཀི་ད་གི་ལོ་ཙཱ་བ་ཚང་མ་ར་ཡར་ཅིག་ཁ་མོ་ཡོད་ད་ཙང་གི། ད་ད་རྗེས་སུ་དྲན་པའི་ཚུལ་དུ། ཚང་མ་ད་ངས་ད་གི་མ་བསྟན། ད་དེ་ད་ཐོག་མའི་འདི་ནང་གི་དཀར་ཆག་གི། དཀར་ཆག་འདི་དག་འདི་གཏན་འབེབས་ཡིན་ནས་བྱུང་། སྐར་ཚང་འདི་ཨ་ར་ཙི་ར་ཐེངས་མ་ལྔ། ཐེངས་མ་དྲུག་ད་དེ་མོ་ཟིག་དཀར་ཆག་ཚང་མ་དེ་མོ་ཟིག་ལས་ཡོད་ཀྱི་རེད། ད་དེའི་འཕྲོ་ནས་ད་དང་པོ་འདི་ཆི་རེད་ཟེར་ན། འདིའི་ནང་ནས་རང་གི་ལག་བྲིས་ཡིན་ནི་རེད། ལག་བྲིས་ལོག་ཁ་གི་མ་ར་སོང་བྲིས་ནས་བྱུང་། དེའི་འཕྲོ་གི་གློག་ཀླད་ར་འདི་མོ་ནང་བཏགས་ཡོད་ཀྱི་རེད། ད་དེའི་འཕྲོ་ནས་ད་འདི་དག་འདི་ད། འདིའི་ནང་གི་ཡིན་གྱི་ན་ཁི་གི་མིང་བརྡ་ཙི་གི་ཟེར། སྐད་ནི་དྲ་མིང་བརྡ་ཙི་གི་ཟེར་མང་ཟིག་ཁུ་ཏི་བྱུང་བའི་བྱུང་ནང་གི་སི་ར་བྱུང་བའི་བྱུང་བའི་དེབ་དེ་མོ་ཟེར་འདི་མོ་ཟིག་ག་ར་ད་དེབ་59 དེ་མོ་ཟིག་ཡོད་གི། ད་དེ་ལྟ་ན་འདིའི་ནང་གི་མིང་བརྡ་ཁུ་ཏི་བྱུང་བའི་གཞུག་ནས་ད་སྔོ་འབུམ་ཆེན་མོ་འདི་མ་ར་བསྒྱུར་བཅོས་འགོ་བརྩམས་ནོ་ད། ཞིབ་ཅིང་ཕྲ་དག་པའི་བསྒྱུར་རྩོམ་གྱི་མ་ཡིག་འདི་ནི་དགེ་རྒན་རྣམ་རྒྱལ་ཐར་ལགས་ཀྱིས་མི་ལོ་དུ་མའི་རིང་ལ་ལུས་ཀྱི་སྐུ་ཚེགས་དང་སེམས་ཀྱི་ངལ་དུབ་གང་ལའང་མ་འཛེམ་པར་རྔུལ་ཆུའི་རྡོག་པ་རེ་རེ་ལས་གྲུབ་པ་ཞིག་ཡིན་ཏེ། ཕུན་ཚོགས་དཀར་མོ་འདི་མོ་ཆེ་བོ་ཟིག་བསྒྱུར་གོ་བཏང་ན། མགོ་རྔ་ཚང་ནི་ཟིག་དབུ་ཞབས་ཡོད་ནི་ཟིག་ཆ་ཚང་བ་ཟིག་དེ་མོ་ཟིག་ངེས་པར་དུ་ཅིག་ཡོང་དགོས། དགེ་རྒན་ཆེན་མོ་རྣམ་རྒྱལ་ཐར་ལགས་ནི་དུས་རབས་སྔོན་མའི་ལོ་རབས་60འི་ནང་མདོ་སྨད་གཞུང་དཔའ་ས་ཆའི་ཞིང་ཁྱིམ་དཀྱུས་མ་ཞིག་ནས་སྐྱེས་ཤིང་། ད་ལྟ་མཚོ་སྔོན་སློབ་ཆེན་བོད་ལུགས་གསོ་རིག་སློབ་གླིང་གི་སློབ་ཁྲིད་ལྟ་སྐུལ་ཚོགས་པའི་ཚོགས་གཙོའི་འགན་བཞེས་ཡོད། རང་ཉིད་ཀྱི་དྲིན་ཆེན་ཕ་མ་ཟུང་ནི་ཁོའི་མི་ཚེ་འདིར་ཆེས་བཀའ་དྲིན་ཆེ་བའི་མི་དེ་ཡིན་ལ། ཕ་མ་གཉིས་ཀྱི་མཚུངས་མེད་ཀྱི་བཀའ་དྲིན་དང་བླ་མེད་ཀྱི་ཐུགས་བརྩེ་ལས། ཁོ་རང་སློབ་གྲྭར་འགྲིམ་པའི་སྐལ་བ་བྱུང་སྟེ། བོད་ཀྱི་དཔལ་ལྡན་གསོ་བ་རིག་པའི་གཞུང་ཆེན་ཁག་ལ་ཐོས་བསམ་དང་སློབ་གཉེར་བྱེད་པའི་བརྩོན་པ་དང་དུ་བླངས། དེ་ལྟར་ན་ཁོང་གི་གསོ་རིག་སློབ་གཉེར་གྱི་བརྒྱུད་རིམ་དེ་ཅི་ལྟ་བུ་ཞིག་ཡིན་ནམ། སྔོ་འབུམ་ཆེན་མོ་འདིའི་བསྟན་བཅོས་འདི་བསྒྱུར་ནོ་གི་དགེ་རྒན་རྣམ་རྒྱལ་ཐར་ར་མཚོན་ནས་སོང་ན། ངེད་གཉིས་ཀ་ད་སློབ་གྲོགས་རེད། དེ་ནས་ཁོས་ད་འབྲིང་རིམ་གི་སློབ་གྲྭ་ནང་ན་ཡོད་དུས་ཟིག་གི་ཆི་ཟེར་གོ་ནི་རེད། བོད་གི་རིག་གནས་གི་གཞུང་དེ་ནས་རྒྱ་གི་འདི་གི་གསོ་རིག་ར། རྒྱ་ནག་གི་གསོ་རིག་ར་འདི་ཧ་ཅང་སྤྲོ་བ་ཡོད་ནི། དེ་ནི་མི་ཚད་ད་དཔེ་འཇོག་རྒྱུ་ན་ཁུ་གི་འདི་ལོ་ངོ་10ཐམ་པ་རིང་འདི་མོ་ཟིག་གི་རིང་ཁ་པར་སྐད་འཕྲིན་ལ་སོགས་འདི་མོ་ལ་ཅི་ཡང་མེད་པའི་སྒོ་ནས། ད་ཁ་པར་ཟིག་ལ་ཡོད་ཅོ་ཡོད་ནི་རེད་དྲ་ལ། ད་ཆེན་པོ་ཕྱིན་ཚུལ་ལ་དེ་བ་གི་འབྲེལ་འདྲིས་མི་བྱ་ནས་དེ་མོ་ཟིག་ཡིན་ནི་རེད། ལྷག་པར་དུ་སྐད་འཕྲིན་ལྟ་བུ་ཡིན་རྒྱུ་ན་ད་གཞུང་གི་སང་གཏན་ནས་ཡོད་ནི་མ་རེད། ད་ཁ་པར་གི་ནང་གཞུང་གི་སྐད་འཕྲིན་དེ་ཕར་ལེན་ཡོད་ནི་མ་རེད། དེ་དང་ན་ང་ཆོ་སློབ་གྲོགས་ཆོ་ལ་དུམ་བུ་དེ་མཚམས་མཚམས་ན་ཡང་ཁོ་ཐུག་འདྲི་སོང་ན་ཕར་ལེན་ཡེད་དང་ན་ལ། ད་ཉི་མ་གཉིས་རེ་ཟིན་འགྲིག་དང་ན་ཡང་ཁོ་གི་ཕྱིར་བསུབ་གཏོང་ནས་དེ་མོ་ཟིག་རེད། དེར་མ་ཟད་དགེ་རྒན་རྣམ་རྒྱལ་ཐར་གྱིས་རང་གི་བསྒྱུར་བྱ་བསྟན་བཅོས་འདིའི་དགོངས་པ་ཇི་བཞིན་མཚོན་པའི་འགྱུར་དཔེ་ཚད་ལྡན་ཞིག་ཡོང་བའི་ཆེད་དུ། གནའ་བོའི་རྒྱ་བོད་གསོ་རིག་གི་གཞུང་ཆེན་ཀུན་ལ་ཉམས་ཞིབ་མཛད་པ་མ་ཟད། བསྒྱུར་བྱའི་གཞུང་འདིའི་ཐོག་མཐའ་ཀུན་ཏུ་དྲངས་པའི་རྒྱའི་རིག་གནས་ཀུན་གྱི་སྙིང་བོར་གྱུར་པའི་རུའུ་ལུགས་ཀྱི་གཞུང་བཞི་དང་བསྟན་བཅོས་ལྔ། ཏོ་ལུགས་ཀྱི་ཀུན་སྤྱོད་སྟོན་པའི་མདོ། རི་ཆུ་བསྟན་བཅོས་དང་ཚ་བའི་རྣམ་བཤད། སྙན་ངག་གི་མདོ་སོགས་བསྟན་བཅོས་མང་པོ་ཞིག་གི་འབྲེལ་ཡོད་ཀྱི་ཡིག་ཆ་ཉོ་སྒྲུབ་བྱས་ནས། གཞུང་རེ་རེ་ལ་དཔེ་ཀློག་ཞིབ་ཏུ་བགྱིས་མྱོང་བས། དྲང་བོར་བཤད་ན། ཁོང་གིས་གསོ་རིག་གི་གཞུང་མ་ཡིན་པའི་བསྟན་བཅོས་འདི་དག་ལ་ལྟ་དགོས་པའི་རྒྱུ་མཚན་ཅི་ཡིན་ནམ། གསོ་བྱེད་ཀྱི་བསྟན་བཅོས་འདི་འབྲེལ་བ་ཡོད་ནོ་གི་ཧྲི་ཅིན་ཟེར་གྱི་ཡོད། སྙན་ངག་གི་མདོ། དེ་ཡིན་གྱི་ན་སྔོན་ཆད་ཀྱི་རྒྱ་ནག་གི་ཧན་གྱི་སྐལ་བ་ད་མཁས་པ་མང་བོ་གི་བརྩམས་ནོ་དེ་ཕྱོགས་བསྡུས་ཡིན་ནོ་གི་དེ་མོ་གི་སྙན་ངག་གི་དཔེ་ཆ་ཟིག་རེད། དེ་ལྟ་དགོས་ནོ་རྒྱུ་མཚན་ཆི་རེད་ཟེར་ན། དེའི་ནང་ན་སྙན་ངག་གི་དེའི་ནང་ན་ད་ཅི་བོད་སྨན་གྱི་ནང་ན་མཁོ་ནོ་དཔེ་ལ་ཉན་ན་ཁམས་པ་ཟེར་རྒྱུ། ཡ་སྐྱེན་པ་ཟེར་རྒྱུ། བོད་གི་སྨན་གྱི་ནང་གི་མང་ང་དེའི་ནང་ན་བྲིས་ནས་བྱུང་། སྙན་ངག་གི་དམངས་ཁྲོད་ཀྱི་ནང་ནས་ཟེར། སྨན་གཞུང་གི་དམངས་ཁྲོད་ཀྱི་ནང་ནས་སྨན་སྔོ་སྨན་ཚང་མ་ནང་དེ་ནས་ཡོང་ནོ་དེ་གི་དེར་སྙན་ངག་གི་རྒྱུ་རེད་བྲིས་ནོ་དེ་མོ་ཟེར། ད་དེ་ཚང་མ་ཡིན་གྱི་ན་སྔོ་སྨན་ཆེན་མོ་འདིའི་ནང་ན་ཡིན་གྱི་ན་ཁོའི་ལུང་མང་ང་དྲངས་བྱུང་ནི་རེད། ང་རང་ཉིད་ལ་མཚོན་ནས་སོང་ན། ད་འདི་རྒྱ་ནག་གི་གསོ་རིག་ད་ང་ཚུར་བསྒྱུར་བཞག་ནོ་གི་བསྟན་བཅོས་ངང་གི་ལོ་རྒྱུས་ལ་ཀི་ན་གྲགས་ཅན་ཡོད་གི་ར་ར། རང་གི་རིག་ནོ་སི་ཏུ་པཎ་ཆེན་གི་ད་གི་རྩ་གི་གསར་འགྱུར་ལྟ་བུ། དེ་ནས་ད་ཨ་ཁུ་86་དོན་གྲུབ་གི་དྲང་བའི་རྣམ་བཤད་ལྟ་བུ་འདི་མོ་རེ་གཉིས་མ་གཏོགས་རིག་རྒྱུ་མེད་གི། ད་གི་འདི་གི་སྔོ་འབུམ་ཆེན་པོ་བསྟན་བཅོས་ཆེན་པོ་འདི་ལྟ་བུ་ཟིག་བསྒྱུར་དགོས་ནོ་འདི་དག་འདི་ཡིན་གྱི་ན་ད་ཧ་ཅང་ད་བལྟས་ན་ཡིན་གྱི་ན་ཧ་ལས་པ་དེ་མོ་ཟིག་རེད། དགེ་རྒན་ནི་བ་ལང་མུན་ཁྱེད་འཇུག་མཁན་གྱི་སྐྱེས་བུ་དམ་པ་དེ་ཡིན་ལ། དགེ་རྒན་རྣམ་རྒྱལ་ཐར་ལ་མཚོན་ནའང་མི་ལོ་30་ལྷག་གི་རིང་ལ་དཔེ་ཁྲིད་མི་སྐྱོང་གི་བྱ་བ་མཛད་མྱོང་ལ། ཡིན་ནའང་ཁོང་གི་བྲེལ་བ་ལ་མི་འདོད་ནད་ཀྱིས་གཙེས་པའི་གོང་རིམ་ལ་གནང་བ་གཡར་ཏེ། སློབ་མར་འཆད་ཁྲིད་ཀྱི་བྱ་བ་རེ་ཞིག་མི་བསྐྱུར་ཀ་མེད་བྱུང་། འོན་ཀྱང་ཁོང་གིས་རང་ཉིད་ཀྱི་བྲེལ་བ་འགག་པའི་བར་སྐབས་ཀྱི་དུས་ཚོད་དེ་ཆུད་ཟོས་སུ་བཏང་ན་ཤིན་ཏུ་ཕངས་པར་སྙམ་སྟེ། སྔོ་འབུམ་ཆེན་མོ་འདི་ངེས་པར་དུ་བོད་ཀྱི་ཡི་གེ་ལ་བསྒྱུར་དགོས་ཞེས་དམ་བཅའ་ཡང་ཡང་བྱས་ཤིང་སྙིང་སྟོབས་བསྐྱེད་དེ། སྤྱི་ལོ་2009་ལོར་གཞི་ནས་བསྟན་བཅོས་འདི་བསྒྱུར་བའི་འགོ་བརྩམས། དེ་ན་མིང་ཚིག་གཅིག་མིང་བརྡ་གཅིག་ལྟ་བུ་ཡིན་གྱི་ན་ར་ཉི་མ་མང་བོ་བར་བསམ་བློ་གཏོང་དགོས་ནས། འདིའི་ཐ་སྙད་གཅིག་ར་ཡང་དཔེ་ཆ་མང་ང་ཀློག་དགོས་ནས། སྔོ་འབུམ་ཆེན་མོ་འདི་ནི་ད་ལྟའི་བར་རྒྱ་བོད་ཕྱི་ནང་གི་མཁས་པ་ཀུན་གྱིས་གཙིགས་སུ་འཛིན་ཅིང་ཚད་མར་བཟུང་བའི་སྨན་གྱི་བསྟན་བཅོས་གྲགས་ཅན་ཞིག་ཡིན། འདིའི་ནང་དུ་སྨན་སྣ་རིགས་2800་ལྷག་བཀོད་ཡོད་ཅིང་། བསྟན་བཅོས་འདི་བོད་ཡིག་ཏུ་བསྒྱུར་བའི་གོ་རིམ་ཁྲོད། དགེ་རྒན་རྣམ་རྒྱལ་ཐར་གྱིས་དེང་རབས་ཀྱི་རྒྱའི་སྐད་ནས་བོད་སྐད་དུ་བསྒྱུར་བ་ཙམ་མ་ཡིན་པར། བོད་རང་གི་སྔ་མའི་སྒྲ་སྒྱུར་གྱི་བསྟན་བཅོས་དང་གསོ་རིག་གི་བསྟན་བཅོས་ཚད་ལྡན་མང་པོར་དཔེ་ཀློག་ཞིབ་ཏུ་བྱས་ནས། དོན་སྟོན་དུ་ཡོད་པ་རྣམས་ཐད་སྒྱུར་དང་དོན་སྒྱུར་གང་རུང་བྱས་ཡོད་པ་དང་། ལྷག་པར་དུ་བསྟན་བཅོས་འདིའི་ཁྲོད་བྱུང་བའི་ལོ་རྒྱུས་ཆོས་འབྱུང་སྐོར་དང་སྨན་རིགས་སོ་སོའི་མིང་། སྤོ་ཐང་རྩིས་ཀྱི་གཙུག་ལག་གི་བརྡ་ཆད་དང་ཤིང་འཛུགས་རིག་པ། ཞིང་ལས་རིག་པའི་ཐ་སྙད་སོགས་བོད་ཀྱི་མཁས་པ་རྣམས་ལ་ཡོངས་སུ་གྲགས་པ་དང་མ་གྲགས་པ་གང་ཡིན་ཡང་། བསྟན་བཅོས་ཁུངས་ཐུབ་དང་ཚིག་མཛོད་ཚད་ལྡན་དག་ལ་ཁུངས་གཏུགས་ཏེ་བསྒྱུར་ཡོད་པས། དོན་དམ་དུ་བསྟན་བཅོས་འདིས་བོད་ཀྱི་གསོ་རིག་མ་ཡིན་པའི་རྒྱ་བོད་སྐད་གཉིས་ལོ་ཙཱའི་སྐོར་ལ་ནུས་པ་ཅི་འདྲ་ཞིག་ཐོན་ཡོད་དམ། འདི་དག་འདི་མཚོན་གྱི་ན། ད་སྔོ་འབུམ་ཆེན་མོ་འདི་དག་འདི་བོད་ཡིག་ག་བསྒྱུར་ནོ་གི་ཐོག་དང་པོ་རེད། ད་འདི་ཐོག་དང་པོ་རེད། དེ་དང་ན་འདི་དག་འདི་མཚོན་གྱི་ན་ང་ཚོའི་དཔེ་སྐྲུན་ཁང་གི་འདི་བ་གི་གལ་ཆེན་གི་བ་གི་ལས་གཞི་ཟིག་གི་ནང་བཞག་ཡོད་ར། ད་བ་གི་དེ་དང་གཅིག་ནས་བ་གི་རྩོམ་སྒྲིག་པ་ད་ང་ཚོ་མྱི་མགོ་གསུམ་དེ་མོ་ཟིག་འདི་དག་འདི་རྩོམ་སྒྲིག་གི་འགན་ཁུར་ཡིན་ལེ་ར། ཕྱོགས་གཅིག་ནས་ཅི་ཟིག་རེད་ཟེར་ན་ད་འདི་དག་འདི་རྒྱལ་ཁབ་གི་ལས་གཞི་འདི་དག་འདི་ད་ང་ཚོ་ཡར་སྙན་ཞུ་འབུལ་ནི་རེད། དེ་དང་ན་ང་རང་གི་གྲངས་ཤིག་ནས་འདི་གི་བལྟས་ན་ངས་ད་ལོ་མང་ང་འདི་དག་འདི་དཔེ་ཆ་འདི་དག་འདི་རྩོམ་སྒྲིག་ཡེད་ཟིག་དེ་དང་ན་འདིའི་ནང་ནས་ཁུ་གི་བསྒྱུར་རྩོམ་འདི་དག་འདི་མཚོན་གྱི་ན་ངས་ད་རག་གོ་ནི་གི་བསྒྱུར་རྩོམ་གི་ནི་མང་ང་བལྟས་ནོ་གི་ནང་ནས་ད་ངོ་མ་བཤད་ཀྱི་ན་ཆུ་ཚད་ཤིན་ཏུ་མཐོ་ནོ་གི་འདི་མོ་གི་བརྩམས་ཆོས་ཟིག་རེད་བསམ་གི། དེ་དང་ན་འདི་དག་འདི་དཔེ་ཆ་འདི་དག་འདི་པར་སྐྲུན་ཡེད་ལས་གཞུག་ནས་ངོ་མ་བཤད་ཀྱི་ན་སྤྱི་ཚོགས་སྟེང་ནས་ར་འདི་གདེང་འཇོག་ཚད་མཐོན་པོ་གནང་ཟིག་དཀར་ནག་རྒྱ་སོགས་མཐའ་བཞིའི་ཚན་རིག་གཞུང་། གངས་ཅན་བརྡ་ཡི་ལམ་ནས་འདྲེན་མཛད་པའི། སྔོན་ཆོས་རྒྱལ་སློབ་དཔོན་བཀའ་དྲིན་མཐའ། སྐད་བསྒྱུར་བརྗོད་ཀྱང་ཆ་ཙམ་སུས་འགྲན་ནུས་ཟེར་བ་ལྟར། དགེ་རྒན་ཆེན་མོ་རྣམ་རྒྱལ་ཐར་གྱིས་རིག་པའི་རྩལ་གྱིས་སྲུབས་པའི་ལྗིད་ཏིག་ཏིག་གི་བོད་འགྱུར་བསྟན་བཅོས་སྔོ་འབུམ་ཆེན་མོ་འདི་ཡིས། བོད་ཀྱི་གསོ་རིག་གི་འཕེལ་རྒྱས་ཐད་ལ་སྔ་ན་མེད་པའི་ཁ་གསབ་ཆེན་མོ་ཞིག་བྱས་ཡོད་པ་དང་། ཁྱད་པར་དུ་ཀྲུང་ལུགས་གསོ་རིག་དང་བོད་ལུགས་གསོ་རིག་ཞིབ་བསྡུར་བྱེད་པ་ལ་བློ་མིག་འབྱེད་པའི་ནུས་པ་གལ་ཆེན་ཐོན་ཡོད་པས། དགེ་རྒན་རྣམ་རྒྱལ་ཐར་གྱི་རླབས་ཆེན་གྱི་བྱ་གཞག་འདི་ལ། སྤྱི་ཚོགས་ལས་རིགས་ཁག་གི་མྱི་མང་བོ་ཞིག་གིས་བསྟོད་པའི་མཐེ་བོང་བསྒྲེངས་མྱོང་བ་མ་ཟད། བསྟན་བཅོས་འདི་བསྒྱུར་བའི་གོ་རིམ་ཁྲོད་ནས་བོད་ཀྱི་གསོ་རིག་ལ་གཞན་དྲིང་མི་འཇོག་པའི་མཁས་པའི་དབང་བོ་དཀོན་མཆོག་དབང་འདུས་དང་དགའ་བའི་རྡོ་རྗེ་སོགས་ཀྱིས་ཀྱང་མཐོང་བའི་མོད་ལ་དགའ་བའི་ཡིད་སེམས་རབ་ཏུ་གཡོས་ཏེ། བསྟན་བཅོས་ཀྱི་དབུ་ཐོད་ལ་མཚམས་སྦྱོར་གྱི་གཏམ་ཞིག་ཕུལ་ཡོད་པ་འདིའང་ཅི་འདྲའི་སྙིང་ཉེ་བ་ཞིག་རེད་ཨང་། དགེ་རྒན་གྱི་ཚབ་བྱས་བོད་ལྗོངས་ང་སོང་། བོད་ལྗོངས་ནས་དགེ་རྒན་ཆེན་མོ་དགེ་རྒན་དབང་འདུས་ཚང་ང་ཐུག་ཁོ་ཚང་གི་འདི་ནས་ཡིན་ན་ད་གི་འདི་འགོ་བརྗོད་བྲིས། དེ་སྐབས་སུ་ན་དགེ་རྒན་དབང་འདུས་གི་ར་ཨོ་ཁོ་ཡིན་ན་གཅིག་ནས་དགུང་ལོ་མཐོ་གི། གཉིས་ནས་ཕུང་བོ་ར་བདེ་བོ་མེད་གི། རི་ཏྲ་ར་རྒན་གི་འདི་མ་ཡིག་དེ་ཁོ་ཚང་གི་བལྟས་ནོ་གཞུག་ནས་ཞེ་གི་སྤྲོ་བ་རྒྱ་ཆེན་པོ་སྐྱེས། ཨོ་འདི་ད་ཁོ་གི་འགོ་བརྗོད་འབྲི་ཟེར། གཞན་པ་ཡིན་ན་ཁོ་གཅིག་ར་འབྲི་བོ་མེད་ཟེར། དེ་ཁོས་ཁས་བླངས་ནི་ཡིན་ཟེར། དེ་གས་ད་ཟླ་བ་གཅིག་ནས་གཉིས་གི་རིང་གང་ང་ད་རྒན་དབང་འདུས་གི་ད་འགོ་བརྗོད་བྲིས་ཡོད་གི། ད་དེའི་ནང་ནས་ར་དགེ་རྒན་ཚང་ང་ཞེ་གི་བསྟོད་པ་ཡོད་གི། ཁྱད་ཆོས་ར་བླངས་ཡོད་གི། ལྷག་པར་དུ་ང་གནས་སྐབས་དེ་རྒན་དབང་འདུས་གི་ཆི་ཟིག་གསུངས་ཐལ་ཟེར་ན། ཨོ་འདི་མོ་གི་བསྟན་བཅོས་ཆེན་མོ་ཟིག་བསྒྱུར་ནོ་འདི་ད་བོད་མི་རིགས་ཀྱི་ལ་རྒྱ་རེད་ཟེར། འདི་ཡིན་ན་ཁྱེད་ཆོ་ཨ་མདོ་གི་ལ་རྒྱ་རེད་ཟེར། འོ་འདི་ཡིན་ན་བོད་ཀྱི་གསོ་བ་རིག་པ་གི་ལ་རྒྱ་རེད་ཟེར། ནང་སྒོས་སུ་ཁྱེད་ཆོ་བོད་ལུགས་གསོ་རིག་སློབ་གླིང་གི་ལ་རྒྱ་རེད་ཟེར། དཔེ་ཆ་འདི་ཚོ་ངེས་ངེས་ལག་ཐོན་ནས་གཅིག་བལྟས་ན་ད་ངེས་ངེས་ཧ་ལས་ནས་ཧང་སངས་ནས་དེ་མོ་ཟེར། ད་བལྟས་གི་བལྟས་གི་སོང་ན་ད་རང་གི་སྔོན་ཆད་གོ་མ་མྱོང་ནས་ནང་ན་བ་གི་འདི་མོ་གི་ཤེས་བྱ་ལ་ལེན་རྒྱུ་མང་ནས། ཨ་མ། ཨ་ཕ་བོ་ཁོ་ཅག་ག་མིན་ན་བཟོ་ཚང་ན་ཤོང་། ད་དོ་དོ་གཟའ་མཇུག་ག་གཟའ་མཇུག་ག་ན་ལས་ད་མ་ཧྲུ་ཁོ་མེད་གི། མ་ཧྲུ་ཙམ་ནས་ང་ཉིན་ཀ་ན་ད་དེ་རྒྱུན་སྲང་པ་ན་འཇུག་གོ་གོ། ད་སྲང་པ་ན་སོང་ན་ཀ་རྒྱུ་མི་ཐུག་གི་མོ། ད་ཕྱིན་ཆད་དེ་རེད་ན་ཁོ་གི་རྒྱུ་རེད་དོ་ཀ་ཡི་གོ་ནི་རེད། ད་འདྲི་ཅི་མ་རེད་རེད་མ། ཨ་ཕ། ད་དེ་རྒྱུ་ཐོང་མ་ཟི་ཧྲ་ཐོང་། བསྟན་བཅོས་ཚད་ལྡན་ཞིག་བསྒྱུར་རྩོམ་བྱེད་དགོས་ན་གང་དེའི་མགོ་རྩོམ་རྒྱུ་ཤིན་ཏུ་དཀའ་ལ། མཇུག་བསྡུ་རྒྱུ་ཡང་དེ་འདྲའི་ལས་སླ་མོ་ཞིག་ག་ལ་ཡིན། དགེ་རྒན་རྣམ་རྒྱལ་ཐར་གྱིས་མི་ལོ་བཅུ་ཕྲག་ཕྱིན་པའི་རིང་ལ་བསྒྱུར་སྒྲིག་དཔེ་སྐྲུན་བྱས་པའི་གླེགས་བམ་སྤུས་མཐོ་བ་འདི་གཉིས་ནི། ལི་ཧྲི་ཀྲིན་གྱིས་མཛད་པའི་སྔོ་འབུམ་ཆེན་མོ་ཡི་སྟོད་ཆ་དེ་ཡིན་པས། བསྟན་བཅོས་ཁ་ཚང་ཞིག་བསྒྱུར་ནས་བོད་ཀྱི་གསོ་རིག་གི་དགའ་ཚལ་དུ་དྲངས་རྒྱུ་དེ་ནི། ཁོའི་མ་འོངས་པའི་དམ་བཅའ་དང་རེ་བ་ཉག་གཅིག་ཡིན། ད་ཡིན་ན་འདི་པིན་ཚོ་གང་མོ་ནང་གི་ད་སྟོད་ཆ་ད་འགྲུབ་སོང་ནི་རེད། དེ་ནོ་གི་ད་འདི་གཞན་འདྲ་དེ་མོ་གི་མ་ཆེ་ན་ཟེར་ཆར་གོ་ད་དབུ་ཞུ་ཁ་ཚང་བ་ཟིག་མར་ཡོང་རྒྱུ་དེ་མོ་ཟིག་ཡིན། རང་ཅག་གངས་ཅན་གྱི་ལྗོངས་འདིར་མཚོན་ན། ཚེ་ཡི་རིག་པ་འཛིན་པའི་གསོ་བྱེད་སྨན་གྱི་གཞུང་ལུགས་དང་ལག་ལེན་ཕུན་སུམ་ཚོགས་པོ་ཞིག་བྱུང་ཡོད་པ་འདིའང་། དུས་རབས་རིམ་བྱོན་ཁྲོད་བྱུང་བའི་བོད་ཀྱི་གསོ་རིག་མཁས་ཅན་དང་། འཇིག་རྟེན་མིག་གི་དཔལ་དུ་གྱུར་བའི་སྔོན་བྱོན་ལོ་ཙཱ་བ་དག་གིས་སྲོག་དང་བསྡོས་ཏེ་དཀའ་བ་བརྒྱ་ཕྲག་ཁྱད་དུ་བསད་ནས་བསྐྲུན་པ་ཞིག་ཅི་ལ་མིན།